སྒྲུང་སྤེལ་གྱི་ཡིན། འདི་ངའི་འོ་མ་ཇ་ཅི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། སྒྲུང་སྤེལ་གྱི། མེ་ཏོག་ལྡུམ་རའི་ནགས་ཚལ་དུ། པེ་ཀི་དང་ཆའོ་ཀྲི་སྤོ་ལགས་དང་རྨོ་ལགས་ནང་ལ་རྩེད་མོ་རྩེ་བྱས་བསྡད་ཤག་སྤོ་ལགས་ཇུ་ཨ། ཇུ་ཐུགས། འདི་ག་རེ་རེད། རྔམ་ཆུ། ཨོ། ད་བྱེད་དུས་འདི་རྔམ་ཕྲུག་རེད་པས། སྤོ་ལགས་ཁྱེད་རང་ག་རེ་གནང་གི་ཡོད་པ། ང་སོན་བཏབ་ཀྱི་ཡོད། སོན་ཨེ། སོན་ཟེར་ཡ་དེ་ག་རེ་བྱེད་ཡ་རེད། སོན་ཨེ། སོན་གྱིས་རྩི་ཤིང་སྐྱེ་གི་རེད། ངས་དེའི་སྔོན་ལ་ཨི་ཁུང་ཆུང་ཆུང་ཞིག་བཟོས། སོན་དེ་མར་བླུགས། དེ་ནས་ས་གས་དེ་ཕར་ཅིག་བཀབ། དེའི་གཞུག་གུ་དེ་ཆུ་ཅིག་བརྒྱབ། ངའི་སྒོ་རའི་ནང་གི་ཅ་ལག་ཚང་མ་ལོ་སོན་ཆུང་ཆུང་དེ་འདྲས་བཏབ་ཙང་མྱུ་གུ་རྒྱས་བྱས་ཆེན་པོ་ཆགས་འགྱོ་རེད། ཀུ་ཤུའི་སྡོང་པོ་ཆེན་པོ་དེ་ཡང་འདུག་ཟེར་བས། ཨོ་ད་ག་རེད། སོན་ཆུང་ཆུང་འདི་བཏབ་ཡིན་ན་ཀུ་ཤུའི་སྡོང་པོ་སྐྱེ་གི་རེད། དེ་སྡོང་པོ་འདི་ནང་བཞིན་དེ་འདྲ། ཝའོ། དེ་ནས་ཀུ་ཤུའི་སྡོང་པོ་འདི་རྒྱ་ཡར་ལོན་བྱས་ག་ལེ་ག་ལེ་བྱས་སྡོང་པོ་ཆེན་པོ་འདི་འདྲ་ཆགས་ཀྱི་རེད། དེ་སྡོང་པོ་འདི་ནང་བཞིན། ཨའོ། ཁྱོད་གཉིས་ལྟོས་དང་ཀུ་ཤུའི་ནང་ལོགས་ལ་སོན་འདི་འདྲས་མང་པོ་ཡོད་རེད། ཀུ་ཤུའི་སྡོང་པོ་འདི་ལས་མང་སྐྱེ་ཐུབ་ཀྱི་རེད། བཤད་སྟངས་ནོར་མ་སོང་། སྤོ་ལགས་སྤོ་ལགས། ང་སོན་གཅིག་བཏབ་ནས་འགྲོ་གི་ཡིན། ཨོ། ད་བྱས་ན་འདྲི་སེའུ་ཞིག་བཏབ་འདུག་ཡོང་ང་། ཕ་ཙི་ཕྱིན་སོང་ན་དེ་ལས་མྱུ་གུ་སྐྱེས་ག་ལེ་ག་ལེ་ཆེན་པོ་ཆགས་ཡོང་གི་རེད། གོ་རིམ་དང་པོ་དེ་སྔོན་ལ་ཨི་ཁུང་ཆུང་ཆུང་ཞིག་བྲུ་དགོས་རེད། ངས་དེ་ནང་ལ་བཞག་དེ་ནས་ས་དེ་ག་བཀབ་ན་དག་རེད། ཆུ་དེ་རྒྱབ་རོགས་ངས་བྱེད་ག་མི་དགོས་མི་དགོས། ང་རས་ཆུ་རྒྱབ་ཆོག་འགྲིག་སོང་། ད་ང་ཚོ་སྒོ་ཆེན་པོ་ཆགས་ཡག་སྒུག་བྱས་བསྡད་འདུག་པེ་ཀི་དང་སྤོ་ལགས་སོན་དེ་མྱུ་གུ་རྒྱས་ཡག་སྒུག་བསྡད་ཤག་ཁ་རེ་འགྱུར་ལྡོག་ཅིག་ཕྱིན་མི་འདུག་རང་ཡིན་གཅིག་ངང་རྒྱུད་དེ་རིང་པོ་བྱས་སྒུག་དགོས་རེད་ད་པེ་ཀི། ཁོ་རྒྱུན་རིང་པོ་ཕྱིན་ན་མ་ཞུ་མྱུ་གུ་རྒྱས་ཀྱི་མ་རེད་ད། པེ་ཀི་ཆའོ་ཀྲི། ད་ཕྱི་པོ་ཆགས་ཤག་ནང་ལོག་རན་སོང་། ང་འདྲི་སེའུ་གི་མྱུ་གུ་དེ་སྐྱེ་ཡག་སྒུག་བསྡད་ཡོད། ང་ད་དུང་འདྲི་སེའུ་དེ་ཇ་ལ་སྦང་དགོས་བསམ་བསྡད་ཡོད། རང་དེའི་སེམས་ཁྲལ་བྱེད་དགོས་མ་རེད་པེ་ཀི། གཞུག་གུ་རང་ཡོང་དུས་སོན་དེ་ག་མྱུ་གུ་རྒྱས་བྱས་ཆེན་པོ་ཆགས་བསྡད་ཀྱི་རེད། དེ་དུས་ཙམ་པ་ང་ཚོ་འདྲི་སེའུ་དེ་ག་ཟ་ཡ་ཡོད་རེད། ད་ག་རེད། ད་ཤོག་ཤིག་པེ་ཀི། སྤོ་ལགས་ཞུ་ཨ། དེ་ཨ་ངའི་འདྲི་སེའུ། སྤོ་ལགས་ཀྱིས་པེ་ཀི་ལ་རོགས་པ་བྱས་བྱས་སོན་འདི་རྒྱས་ལ་ལྟ་རྟོག་བྱས་སོང་། དུས་ཡུན་ཁ་ཤས་ཕྱིན་བྱས་དེ་ལ་ཡར་རྩི་ཤིང་སྐྱེས་ཡོད་པ་སྤོ་ལགས་ཀྱིས་ཧ་གོ་སོང་། མྱུ་གུ་འདི་ཉི་མ་རེ་རེ་བྱས་ཡར་ལོན་ཡོང་གི། དེ་ནས་ཉི་མ་གཅིག་ལ་སྤོ་ལགས་ཀྱིས་ཅ་ལག་ཁྱད་མཚར་ཅིག་ཧ་གོ་སོང་། ཨོ། འདྲི་སེའུ་རེད་ཤག་སྤོ་ལགས་ང་གཉིས་ཡོང་པས། པེ་ཀི་དང་ཆའོ་ཀྲི་ཡང་ལས་རྩེད་མོ་རྩེ་ག་སླེབས་སོང་། སྤོ་ལགས་སྤོ་ལགས་ངའི་འདྲི་སེའུ་སྐྱེས་འདུག་གས་ལགས། སྐྱེས་ཤག་མགྱོགས་པོ་དེ་མིག་ལྟོས་དང་། ཨོ། འདྲི་སེའུ་དངོས་གནས་སྐྱེས་ཤག་ཐུགས་རྗེ་གནང་སྤོ་ལགས། སྤོ་ལགས་ང་གཉིས་ད་དུང་གཞན་དག་བཏབ་ན་འགྲིག་གི་རེད་པས། འགྲིག་ད་འགྲིག་དེ་རིང་ང་ཚོས་ཆའོ་ཀྲི་ལ་བདམས་བཅུག་འདུག་བྱས་ཙང་ཅིག་ཆའོ་ཀྲི་རང་སྡོམས་ཤིག་དེ་རིང་རང་གིས་ལ་ཕུག་སྡོམས། སྤོ་ལགས་ངས་བལྟས་ན་ཆའོ་ཀྲི་ལ་ཕུག་བཏབ་སྙིང་བྲོ་གི་རེད། ཆའོ་ཀྲི་རང་ལ་ཕུག་བཏབ་སྙིང་བྲོ་སོང་བས། མི་དགོས། ཨ་ནི་རང་ག་རེ་བཏབ་སྙིང་ཡིན་པ། ཆའོ་ཀྲི་གིས་ག་རེ་བཏབ་དགོས་མིན་བསམ་བློ་འཁོར་སོང་། རྔམ་ཕྲུག་ཆའོ་ཀྲི་གིས་རྔམ་ཕྲུག་གི་ལྕང་མ་ཞིག་བཏབ་སྙིང་བྲོ་ཤག་ཆའོ་ཀྲི། རྔམ་ཕྲུག་ལྕང་མའི་ཁ་ནས་སྐྱེ་གི་མ་རེད་ད།